གྲོང་ཇོ་བོ་ད་འོ་དི་བཟང་པོའི་ང་ཚོ་ལོ་རྒྱུས་ལ་མཚོན་པ་ཡིན་ན། ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ། ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་ཐོག་མར་དར་ནས་བྱས་པ་ཅིག་གི་ངོས་འཛིན་ཞུས་པ་ཡིན་ན། དེ་ལ་ཡ་ཐོག་མར་སྐུ་གསུང་ཐུགས་བྱས་ཀྱི་སྐུ་གསུང་ཐུགས་རྟེན་བྱུང་བའི་ནང་ནས་ད་སྐུ་རྟེན་གྱི་ཐོག་མ་དེ་ལྷ་ལྡན་གཙུག་ལག་ཁང་ལ་ཡོད་པའི་ཨ་ནི་རྟེན་གཙོ་ཇོ་བོ་རང་བྱུང་ལྔ་ལྡན་བྱས། དེའི་རྗེས་ལ་ཡ་ཨ་ནི་ཕོ་བྲང་པོ་ཏཱ་ལའི་རྟེན་གཙོ་ཇོ་བོ་ལོ་ཀེ་ཤྭ་ར་དང་། ཨ་ནི་དེ་དང་དུས་མཉམ་དུ་ཨ་ནི་འཕགས་པ་མཆེད་བཞི་གསུངས་པ་ནང་བཞིན་སྐྱིད་གྲོང་ཇོ་བོ་འོ་དི་བཟང་པོ་གཉིས་ཏེ། ད་བོད་གངས་ཅན་གྱི་ལྗོངས་ཀྱི་ནང་པ་སངས་རྒྱས་པའི་སྐུ་རྟེན་གྱི་ཨང་གཉིས་པ་དེ་ཆགས་ཀྱི་ཡོད་རེད། སྤྱི་ལོ་635་ལོ་ལ་ཕོ་བྲང་པོ་ཏཱ་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་གསར་དུ་བཞེངས་པ་རེད། ད་དེའི་གཡས་གཡོན་བྱས་ཡོང་དུས་སྤྱི་ལོ་630་ནས་639་འི་བར་དུ་བོད་གངས་ཅན་གྱི་ལྗོངས་ལ་ཕེབས་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་དུས་ཚོད་ཀྱི་ཆ་ནས་ཆ་བཞག་པ་ཡིན་ན། སྐྱིད་གྲོང་ཇོ་བོ་འོ་དི་བཟང་པོ་དེ་བོད་གངས་ཅན་གྱི་ལྗོངས་ལ་ཕེབས་ནས་ལོ་1380་ལྷག་ཙམ། ཡང་ན་1400་མ་ཟིན་ཙམ་དེ་འདྲ་ཅིག་ཕྱིན་པ་རེད། ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་བོད་ལ་ཡང་ནང་པ་སངས་རྒྱས་པའི་བསྟན་པ་སྲོལ་བཏོད་པའི་རྗེས་ལ་ཡང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་བོད་འབངས་ཚོས་ད་བསོད་ནམས་ཀྱི་རྟེན་ཟེར་ནས་མི་འདུག་ད། མ་འོངས་པའི་རྟེན་སྐལ་ཨ་ནི་སེམས་ཅན་གྱི་འགྲོ་དོན་མཛད་ཡག་གི་རྟེན་དང་གཅིག་དེའི་ཆེད་དུ་ཨ་ནི་རང་བྱུང་ལྔ་ལྡན་དེ་གདན་དྲངས་པ་རེད། ད་དེ་གདན་དྲངས་པའི་རྗེས་ལ་ཡང་ཇོ་བོ་རང་བྱུང་ལྔ་ལྡན་ལ་ཡང་ཨ་ནི་གསོལ་བ་བཏབ་བྱས། ད་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་ཀྱི་ཐུགས་དམ་གྱི་རྟེན་གཅིག་ད་ལས་དང་སྐལ་བ་ཡོད་པ་དེ་འདྲས་ག་ནས་གདན་དྲངས་ཡོད་ན་ཟེར་ཡ་གསོལ་བ་འདེབས་ཡ་དང་དགོངས་པ་བཞེས་པའི་སྐབས་ལ་ཨ་ནི་ཇོ་བོ་རང་བྱུང་ལྔ་ལྡན་གྱི་ཐུགས་ཀ་ནས་ཨ་ནི་འོད་ཟེར་ཅིག་འཕྲོས། འོད་ཟེར་དེ་བལ་ཡུལ་དང་བོད་ཀྱི་ས་མཚམས་ལ་འཕྲོས་པ་རེད་གསུང་གི་ཡོད་རེད། ད་དེ་འོད་ཟེར་དེ་ལ་བརྟེན་ནས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་ཀྱི་ཐུགས་དམ་གྱི་རྟེན་དེ་ད་བལ་བོད་ཀྱི་མཚམས་ལ་ཡང་ཡོད་པ་ཨ་ནི་མངོན་ཤེས་ཀྱིས་མཁྱེན། ཨ་ནི་མཁྱེན་པའི་རྗེས་ལ་ཡང་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ད་སྨིན་མཚམས་ཀྱི་མཛོད་སྤུ་ནས་ཨ་ནི་ཇོ་བོ་ད་ལྟ་དགེ་སློང་ཨ་ཀ་ར་མ་ཏི་ཤི་ལ་ཟེར་ཡ་དེ་ཨ་ནི་སྤྲུལ་བྱས་གདན་དྲངས་བཏང་གནང་བ་རེད། ག་འདྲ་ཞིག་ཡིན་པ་རེད་གསུངས་དུས། ད་ཕྱོགས་གཅིག་ནས་སྤྱིར་བཏང་གི་ནགས་རི་དེ་ཉི་མའི་གུང་ལ་ཡང་སྤྱིར་བཏང་ཤིང་ནགས་བྱས། དེའི་དཀྱིལ་ལ་ཤིང་ཙན་དན་སྡོང་པོ་གཅིག་ཡོད་པ་བྱས། ཉི་མའི་གུང་ལ་ཤིང་ཙན་དན་སྡོང་པོ་ཡིན་པ་ལ་ཨ་ནི་དགོང་དག་ཤིང་དེ་ལ་འོད་ཟེར་འཕྲོས་བྱས་ད་སྐུ་ཡི་རྣམ་པ་དེ་འདྲས་མཇལ་བ་ཅིག་ཡོད་རེད། འོ་དེའི་ནང་ད་འཕགས་པ་ལོ་ཀེ་ཤྭ་ར་དང་ལྷག་པར་དུ་ད་ལྟ་སྐབས་སུ་བབ་པ་སྐྱིད་གྲོང་ཇོ་བོ་འོ་དི་བཟང་པོ་དེ་རང་བྱོན་དུ་ཕེབས་ཀྱི་ཡོད་པ་ཞིག་ཤིང་ཙན་དན་སྡོང་པོ་དེ་ངོས་འཛིན་སྟངས་དེ་ལ་ཡང་རྒྱལ་རབས་ལོ་རྒྱུས་ཁག་གཞི་བཞག་བྱས་པ་ཡིན་ན། ད་ལུང་པ་དེ་ལ་ཡང་ཨ་ནི་ཁྱིམ་ཚང་ཕྱུག་པོ་ཅིག་ཁྱིམ་ཚང་ཕྱུག་པོ་དེ་ལ་ཡང་ཨ་ནི་མ་ཡི་མང་པོ་ཡོད་པ་བྱས། མ་ཡི་དེ་ཚོ་འཚོ་ས་དེ་ཤིང་ནགས་དེའི་དཀྱིལ་ལ་ཡང་ཨ་ནི་འཚོ་གི་ཡོད་པ་བྱས། མ་ཡི་འཚོ་མཁན་གྱི་ཨ་ནི་ད་གཡོག་པོ་འདྲ་པོ་ཅིག་གི་མ་ཡི་རྫི་བོ་དེ་འདྲ་ཆུང་ཆུང་བྱས་དེ་འདྲ་ཅིག་ཡོད་རེད། འོ་དེ་མ་ཡི་འཚོ་ག་ཕྱིན་པའི་སྐབས་ལ་ཤིང་ནགས་དེའི་དཀྱིལ་ལ་ཡང་ཨ་ནི་མ་ཡི་གཅིག་ཁོ་ར་ཁ་ཡན་བྱས་ལོགས་ཀ་ཤིང་ནགས་དཀྱིལ་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ཨ་ནི་དེ་འདྲ་བྱས་ཨ་ནི་མ་ཡི་དེ་ཤིང་ནགས་དེའི་དཀྱིལ་ལ་ཕྱིན། ཨ་ནི་དགོང་དག་མར་ལོག་ཡོང་དུས་མ་ཡི་དེ་ལ་ཡང་འོ་མ་བཞོ་ཡ་མེད་པ་ཆགས། དེ་འདྲ་གི་གནས་ཚུལ་བྱུང་། ཨ་ནི་ཁྱིམ་བདག་དེ་ཨ་ནི་མ་ཡི་འཚོ་མཁན་བུ་དེ་ལ་ཁྱེད་རང་གི་ཉི་མའི་གུང་ལ་ཡང་མ་ཡི་དེ་འོ་མ་བཞོས་ཤག་ཨ་ནི་འོ་མ་མི་འདུག་ཟེར་ལབ་ཡིན་དུས་བུ་དེ་ཨ་ནི་ངས་འོ་མ་བཞོ་རྒྱུ་མ་བྱུང་ཟེར། ཡིན་པ་ཡིན་ན་ཤིང་མ་ཡི་དེ་ཨ་ནི་ཤིང་ནགས་དེའི་དཀྱིལ་ལ་ཡང་ས་ཆ་ལོགས་ཀ་ཅིག་ལ་ཉི་མ་ཆ་ཅིག་འགྲོ་གི་འདུག་ཟེར་ཁྱིམ་བདག་དེ་ལ་ཞུས་པ་རེད། ཁྱིམ་བདག་དེ་ཡིད་མ་ཆེས་པའི་བཟོ་བྱས་སང་ཉིན་ཁྱིམ་བདག་དེ་དང་ཨ་ནི་མ་ཡི་འཚོ་མཁན་གཉིས་པོ་དེ་ད་ལྟ་ནགས་གསེབ་དེའི་ཁྲོད་ལ་ཡ་ཕྱིན། ཨ་ནི་མ་ཡི་དེ་ག་པར་འགྲོ་གི་འདུག་རྗེས་འདེད་བཏང་ནས་ཕྱིན་པའི་སྐབས་ལ་ཨ་ནི་མ་ཡི་དེ་ཤིང་ནགས་དེའི་དཀྱིལ་ལ་ཡ་ད་ལྟ་ཤིང་ཙན་དན་སྡོང་པོ་གཅིག་དེ་ལ་ཡ་ཨ་ནི་སྐོར་ར་བརྒྱབ། སྐོར་ར་བརྒྱབ་པ་ཙམ་མ་ཟད་མ་ཡི་ཁོ་རང་གི་ད་ལྟ་ནུ་མ་ནས་འོ་མ་བཞོས་བྱས་ཨ་ནི་དེ་ལ་ཡ་མཆོད་པ་བྱེད་པ་དང་སྐོར་ར་བྱས། དེ་འདྲ་གི་རྣམ་པ་མཐོང་། ལྷག་པར་དུ་ཨ་ནི་སྐོར་ར་དེ་སྔོན་ནས་ད་ཐེངས་མ་མང་པོ་དེ་འདྲ་ཕྱིན་པ་ཡིན་ཙང་དེ་འོ་མའི་འོ་ཁྲག་གི་རྡོ་ཚོན་ཚའི་འོ་ཁྲག་གང་དེ་འདྲ་བྱུང་། ལྷག་པར་དུ་ཨ་ནི་དེ་ནས་འོད་ཟེར་འཕྲོས་པ་བྱས་བྱས་ཨ་ནི་ཁོ་རང་གི་སྦྱིན་བདག་དང་མ་ཡི་འཚོ་མཁན་བུ་གཉིས་ཀ་ལ་དཔེ་དེ་ངོ་མཚར་སྐྱེ་དགོས་གནས་ཚུལ་གཅིག་བྱུང་བ་རེད། འོ་དེའི་གནས་ཚུལ་དེ་ད་དགེ་སློང་ཨ་ཀ་ར་མ་ཏི་ཤི་ལས་གསན་བྱས་ཨ་ནི་ད་ཤིང་དེ་ནས་ཨ་ནི་ཇོ་བོ་ལོ་ཀེ་ཤྭ་ར་དང་ཇོ་བོ་འོ་དི་བཟང་པོ་དེ་ནས་ཇོ་བོ་ཨུ་ཀམ་པུ་ཀམ་ཇོ་བོ་འཛམ་གླིང་དཀར་པོ་བྱས་བྱས་ཇོ་བོ་མཆེད་བཞི་དེ་རང་བྱོན་དུ་ཕེབས་ཀྱི་ཡོད་པ་མཁྱེན་བྱས་ཨ་ནི་དེ་ནས་མཚན་ནག་གུང་ལ་ཡར་ཕྱིན། མཚན་ནག་གུང་ལ་ཕྱིན་པའི་སྐབས་ལ་ཤིང་དེ་ཨ་ནི་ལྷ་སྐུའི་རྣམ་པ་འོད་ཟེར་འཕྲོས་པ་དེ་འདྲ་མཇལ་གྱི་ཡོད། དེ་ཡིན་དུས་ཨ་ནི་སྐུ་སོ་སོའི་ལ་ཡང་སྐྱོན་མ་འགྲོ་བ་བྱས་བྱས་ཨ་ནི་ཤིང་དེ་དུམ་བུ་བཞི་ལ་ཡང་བཏང་བྱས་ཚ་གཏུབ། གཏུབ་པའི་སྐབས་ལ་ཨ་ནི་ཤིང་དེ་ནས་ཚུར་ད་གསུང་བྱོན་བྱས་ཨ་ནི་ག་ལེ་ག་ལེ་བཅད་རོགས་བྱེད་ཟེར་བྱས་གསུང་བྱོན་པ་རེད། ལྷག་པར་དུ་ཨ་ནི་དུམ་བུ་བཞི་བཅད་པའི་ནང་གི་དུམ་བུ་དང་པོ་དེ་ཨ་ནི་ སྐུ་དེ་གསུང་བྱོན་བྱས། ཨ་ནི་ང་བལ་ཡུལ་དང་རྒྱ་གར་གྱི་ས་མཚམས་འདིར་བཞག་རོགས་གྱིས་བྱས་ཨ་ནི་གསུང་བྱོན། དེ་ནས་སྐུ་གཉིས་པ་དེ་ཨ་ནི་ང་ཡམ་བུ་ཡ་ག་ཟེར་དེ་ལ་བཞག་རོགས་གྱིས་བྱས་གསུང་བྱོན་པ་རེད། ཨ་ནི་གསུམ་པ་དེ་ང་སྐྱིད་གྲོང་ལ་བཞག་རོགས་གྱིས་བྱས་གསུང་བྱོན། ཨ་ནི་བཞི་པ་དེ་ང་ཆོས་རྒྱལ་སྲོང་བཙན་སྒམ་པོའི་ཐུགས་དམ་རྟེན་ལ་ཡང་གདན་དྲངས་རོགས་གྱིས་བྱས། འོ་དེ་འདྲས་སེ་གསུང་བྱོན་པ། ལྷག་པར་དུ་བྱས་ཙང་ང་ཚོ་སྐུ་དེ་རྩ་ཆེན་པོ་ཡོང་གཅིག་དེ་ཤིང་ཙན་དན་སྡོང་པོ་ལས་གྲུབ་པའི་ཨ་ནི་རང་བྱོན་གྱི་སྐུ་ཡིན་པ། གཉིས་པ་དེ་ལ་ཡང་ཨ་ནི་གསུང་བྱོན་ཡིན་པ་དེ་འདྲས་ཀྱི་རྩ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་སྐུ་དེ་ཡིས་དེ་འདྲས་ཀྱི་གསུང་བྱོན་པའི་རྗེས་ལ་ཡང་ཨ་ནི་སྐུ་དེ་སོ་སོ་སོའི་ད་ཐུགས་དམ་ག་ཚོད་རེད། ད་སྔོན་གྱི་ཐུགས་ཀྱི་སྨོན་ལམ་གྱི་སྟེང་ནས་ཨ་ནི་ས་ཆ་སོ་སོ་ལ་ཡང་རྫུ་འཕྲུལ་གྱིས་ཕེབས་པ་རེད་གསུང་ཡ་གཅིག་ཡོད་རེད། གཉིས་པ་དེ་ལ་ཡང་གསུང་སྟངས་གཞན་དག་གཅིག་ལ་ལུང་པ་སོ་སོ་ལ་ཡང་ཨ་ནི་སྐུ་སོ་སོའི་ད་ག་ཚོད་རེད་གསུང་བྱོན་པ་གཞི་བཞག་བྱས་ནས་ཕར་གདན་དྲངས་ཀྱི་དྲངས་ཀྱི་ཕེབས། ཨ་ནི་མཐའ་མ་དེ་ལ་ཡང་ཇོ་ལོ་ཀེ་ཤྭ་ར་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་ཡང་ཕུལ། ཐུགས་དམ་རྟེན་དེ་འདྲས་བྱས་བྱས་གདན་དྲངས་པ་རེད་གསུང་གི་ཡོད་རེད། བོད་གངས་ཅན་གྱི་ལྗོངས་ལ་ཡང་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་དེ་ཕེབས་སྟངས་དེ་འདྲས་ཕེབས་པ་རེད། 1565ལོ་ལ་ད་ལྟ་རྒྱལ་བ་ལྔ་པ་ཆེན་པོས་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་དབུ་བརྙེས་ནས་ཆབ་སྲིད་བསྐྱངས་པའི་སྐབས་ལ་ཡང་བོད་དང་བལ་ཡུལ་གཉིས་པོ་དེ་ལ་ཡང་དམག་འཁྲུག་བྱུང་བ་རེད། ང་ཚོ་ད་གོར་བོད་སྡེ་གཟར་ཟེར་གྱི་ཡོད་རེད། གོར་ཁ་དང་བོད་པའི་གཉིས་བར་ལ་ཡང་ས་མཚམས་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་བྱུང་ནས་དམག་འཁྲུག་བྱུང་། དམག་འཁྲུག་དེ་བྱུང་བའི་སྐབས་ལ་ཡང་ད་སྐྱིད་གྲོང་ཇོ་བོ་དེ་ཧ་ཅང་རྩ་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་བལ་ཡུལ་གྱི་ཕར་འཕྲོག་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་དེ་འདྲས་ཀྱི་ཉེན་གཡོལ་གྱི་ཆེད་དུ་ཨ་ནི་བོད་ལ་ཡང་ལྷ་ས་ལ་མར་གདན་འདྲེན་ཞུས་པ་རེད། ལྷ་ས་ལ་གདན་འདྲེན་ཞུས་ཏེ་སྤྱིར་བཏང་ང་ཚོ་ད་ལྟ་རིག་འཛིན་གཏེར་སྟོན་རཏྣ་གླིང་པའི་ལུང་བསྟན་ཅིག་ཡོད་རེད། སྐྱིད་གྲོང་ཇོ་དབུ་གཡུར་ཕྱོགས་སུ་བྱོན་ཟེར། ད་དབུ་རུ་དང་གཡུ་རུ་ཟེར་དུས་ང་ཚོ་དབུས་གཙང་རུ་བཞི་ནང་གི་ད་ལྷ་ལྡན་ལྷ་སའི་ཕྱོགས་ལ་མར་ཕེབས་ཀྱི་རེད་ཟེར་གི་ལུང་བསྟན་ཅིག་ཡོད་རེད། འོ་ད་ལུང་བསྟན་ཅིག་གཞི་བཞག་བྱས་ག་ད་གོར་བོད་དམག་འཁྲུག་གི་རྒྱུ་རྐྱེན་གྱིས་ལྷ་སར་མར་གདན་དྲངས་རྒྱུ་ཁག་པོ་རེད། དེ་ནས་ཟླ་བ་དགུའི་རྗེས་ལ་ཡང་ཨ་ནི་གོར་བོད་དམག་འཁྲུག་དེ་ཞི་འཇམ་བྱུང་བྱས་དུས་དེ་ཞི་འཇགས་བྱུང་བ་ཡིན་ཙང་ཨ་ནི་སྐྱིད་གྲོང་ཇོ་བོ་གི་མིའི་སྔོན་གྱི་ཐུགས་བསྐྱེད་གཞི་བཞག་བྱས་ནས་སྐྱིད་གྲོང་ལ་ཕར་གདན་དྲངས་པ་རེད། དེ་ཐེངས་མ་དང་པོ་དེ་རེད། དེ་ནས་ཐེངས་མ་གཉིས་པ་དེ་1788ལོ་ལ་ད་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐབས་ལ་རེད། རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐབས་ལ་ཡང་གོར་བོད་དམག་འཁྲུག་ཐེངས་མ་གཉིས་པ་དེ་བྱུང་བྱས་ཡང་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་དེ་བལ་ཡུལ་གྱི་འཕྲོག་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་དེ་འདྲ་ལ་བརྟེན་ནས་སྐྱིད་གྲོང་ཇོ་བོ་དེ་ཡང་སྐྱིད་གྲོང་མང་ཡུལ་སྐྱིད་གྲོང་ནས་ད་ལྷ་ས་ལ་ཡང་ཉེན་གཡོལ་ཐེངས་མ་གཉིས་པ་དེ་ཕེབས་རྒྱུ་ཁེལ་བ་རེད། ཐེངས་མ་གཉིས་པ་དེ་ཕེབས་པའི་སྐབས་ལ་ཨ་ནི་ཕལ་ཆེར་ལོ་དགུ་ཙམ་ཅིག་ལྷ་སར་བཞུགས་པ་རེད། སྐྱིད་གྲོང་ཇོ་བོ་དང་འཕགས་པ་ལོ་ཀེ་ཤྭ་ར་ཁོང་རྣམ་ཚོ་ད་ཤིང་ཙན་དན་སྡོང་པོ་གཅིག་ལས་གྲུབ་པའི་སྐུ་ཡིན་པ་ཡིན་ཙང་ཁོང་ཚོ་ལ་ཡང་ཇོ་བོ་མཆེད་བཞི་གསུང་གི་ཡོད་རེད། ད་མཆེད་བཞི་དང་མཆེད་གསུམ་དང་མཆེད་ལྔ་ཟེར་བྱས་རྒྱལ་རབས་ལོ་རྒྱུས་སྒང་ལ་ཡང་གསུང་སྟངས་མ་འདྲ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ད་གང་ལྟར་སྐུ་མཆེད་གཙོ་བོ་མཆེད་བཞི་གསུངས་པ་ནང་བཞིན་གྱི་ཇོ་བོ་ལོ་ཀེ་ཤྭ་ར་དང་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་གཉིས་སྐུ་མཆེད་ཡིན་པ་ཡིན་ཙང་ཁོང་རང་གཉིས་བཞུགས་ས་དེ་ཕོ་བྲང་པོ་ཏཱ་ལའི་ད་དེ་ཚོ་ཇོ་བོ་ལོ་ཀེ་ཤྭ་ར་དང་ལྷ་ཁང་གཅིག་གི་ནང་ལ་ཡང་མཉམ་དུ་བཞུགས་སུ་གསོལ་བ་རེད། དེ་ནས་ཟླ་བ་དགུའི་རྗེས་ལ་ཨ་ནི་རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐུ་དུས་ཀྱི་དམག་འཁྲུག་དེ་ཞི་འཇམ་བྱུང་བ་ཡིན་ཙང་ཡང་བསྐྱར་ཨ་ནི་སྔས་མ་རྒྱལ་བ་ལྔ་པ་ཆེན་པོའི་སྐབས་ཀྱི་ལུང་བསྟན་དང་ཨ་ནི་དེ་འདྲས་ཀྱི་ཐུགས་ཀྱི་སྨོན་ལམ་ཡོད་པ་གཞི་བཞག་བྱས་ནས་ཡང་སྐྱིད་གྲོང་ལ་ཕར་རང་འཇགས་གདན་དྲངས་བྱས་དེ་ནས་བཞུགས་ཞག་གནང་བ་ཞིག་རེད། དེ་ནས་རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐབས་ལ་ཨ་ནི་ཟླ་བ་ད་ལོ་དགུ་རིང་ག་ཕོ་བྲང་པོ་ཏཱ་ལར་བཞུགས་པ་ཡིན་ཙང་དེ་དུས་བཞུགས་སུ་གསོལ་ས་དེ་ཕོ་བྲང་པོ་ཏཱ་ལའི་ཇོ་བོ་ལོ་ཀེ་ཤྭ་རའི་གཡས་དེ་ལ་བཞུགས་སུ་གསོལ། ཨ་ནི་དེ་ནས་ད་སྐྱིད་གྲོང་ཕར་གདན་དྲངས་པ་ཡིན་ཙང་དེའི་ས་ཆ་དེ་སྟོང་པ་ཡིན་པ་ཡིན་ཙང་དེ་ལ་ཡང་དགྲ་ཕྱོགས་བྱས་བྱས་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོའི་འདྲ་སྐུ་གཅིག་པ་གཅིག་རྐྱང་ཅིག་འཇིམ་པ་གིས་བཞེངས་བྱས་ད་ལྟ་ཕོ་བྲང་པོ་ཏཱ་ལ་ལ་མཇལ་རྒྱུ་ཡོད་རེད། གཡོན་དེ་ལ་གཅིག་ཡོད་རེད། དེ་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་ལ་ནི་གཡོན་དེ་ལ་ཡང་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་ཡང་འདྲ་སྐུ་གཅིག་བཞེངས་བྱས། ད་ལྟ་ཇོ་བོ་ཝ་ཏི་བཟང་པོའི་འདྲ་སྐུ་གཉིས་གཡས་གཡོན་གཉིས་ལ་བྱས། དབུས་ལ་ཡང་ཇོ་བོ་ལོ་ཀེ་ཤྭ་ར་བཞུགས་སུ་གསོལ་བྱས། དེ་ལ་ཡང་ཇོ་བོ་རྣམ་གསུམ་ཟེར་ཡང་བྲིས་བཞག་རྒྱུ་ན་གཅིག་ཡོད། གང་ལྟར་ཕོ་བྲང་པོ་ཏཱ་ལ་ལ་བཞུགས་གསོལ་བ་རེད། དེ་རེད། དེ་ནས་བྱས་པ་ཅིག་ད་གང་ལྟར་སྐྱིད་གྲོང་ལ་ཡང་ད་ང་ཚོ་བོད་འབངས་ཚོའི་བསོད་ནམས་ཀྱི་རྟེན་ལ་ཡང་བཞུགས་དང་བཞུགས་བཞིན་པའི་དེ་འདྲ་ཞིག་རེད། ད་59ལོ་ལ་ཡང་ད་བོད་ས་ཁྱོན་ཡོངས་རྒྱ་མིས་བཙན་འཛུལ་བྱས་པའི་སྐབས་དེ་ནས་ཕྱི་ལོ་1960དེའི་གཡས་གཡོན་ལ་ཨ་ནི་གཞི་ནས་སྐྱིད་གྲོང་གི་ད་མང་ཚོགས་ད་དེ་ཚོ་དང་རྫོང་དཀར་ཆོས་སྡེ་ལ་སོགས་པ་ཁོ་རང་ཚོས་ཨ་ནི་སྐྱིད་གྲོང་ནས་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་དེ་བལ་ཡུལ་བརྒྱུད་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཚུར་གདན་དྲངས་ཐུབ་པ་རེད། གདན་དྲངས་ཐུབ་པ་ཙམ་མ་ཟད། ད་ལྟ་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོའི་ཨ་ནི་གཟིམ་ཆུང་རང་ལ་ཡང་ཨ་ནི་ཐུགས་དམ་དེ་ལ་ཡང་བཞུགས་གསོལ་བྱས་ད་ལྟ་ང་ཚོས་མཇལ་རྒྱུ་ཡོད་པ་འདི་རེད། དེ་གཞི་བཞག་བྱས་ཨ་ནི་ལོ་གསར་ས་ག་ཟླ་བའི་མ་ཎི་རིལ་སྒྲུབ་ཀྱི་ཨ་ནི་ང་ཚོ་རྟེན་གཙོ་ལ་ཡང་ ད་ལྟ་གཙུག་ལག་ཁང་ལ་ཡང་གདན་དྲངས་བྱས་ཨ་ནི་མ་ཎི་རིགས་དྲུག་དུང་སྒྲུབ་གནང་ཞེས་པ་ད་ལོ་རྒྱུས་སྙིང་བསྡུས་ཞུས་པ་ཡིན་ན་དེ་འདྲ་ཅིག་རེད། མ་ཡོང་ཨ་ནི་སྐྱིད་གྲོང་སྐྱིད་སྡུག་དབུས་ཀྱི་ད་དེ་གོ་སྒྲིག་ཞུས་པ་དེ་ག་དགོས་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ད་བོད་ནང་ལ་ང་ཚོ་སྡོད་རྒྱུ་མ་སྐྱོ་གོང་ལ་ཨ་ནི་སྐྱིད་གྲོང་ཞུ་བ་ཨ་ནི་ང་སྐྱིད་གྲོང་ང་ཚོ་འཕགས་པ་ཟེར་ཞུ་ས་ནང་བཞུགས་ནས་ཨ་ནི་ས་ག་ཟླ་བའི་ཚེས་པ་1་ནས་ཚེས་པ་15་བར་དུ་ཨ་ནི་སྐྱིད་གྲོང་དབུས་ཀྱི་སྐྱིད་གྲོང་ཐིས་པ་གི་ཨ་ནི་ཇོ་བོ་མདུན་ལ་ཨ་ནི་ཅིག་མཆོད་འབུལ་དང་ཨ་ནི་ཞབས་སེན་དང་བརྟན་བཞུགས་དེ་འདྲ་ཕུལ་གྱི་ཡོད་རེད། ཨ་ནི་དེ་ནས་དྲུག་པ་ཚེས་གཅིག་གི་ཚེས་པ་4་ཉིན་མོ་དེ་ཡང་ཇོ་བོ་གི་བཞུགས་སའི་ཐོག་རི་རྩེ་ལ་གནས་ཟིན་ཁོ་ཚོས་མ་ཨ་ནི་ཅིག་ད་གཞས་འཁྲབ་གཞས་ལ་ཡོང་དེ་ག་ས་ཉེ་བ་བཟོ་འདུག་དེ་འདྲས་ཀྱང་མ་དེ་ཞུ་བ་རེད། ཡིན་ན་ད་འདི་ད་ཅིག་སྔོན་མ་བོད་སྡོད་རྒྱུ་གོང་མ་རྒྱུ་སྔོན་རེད། ད་ད་དུས་ཚོད་ཕྱིན་ཚར་ཞུ་ལ་ད་ལྟ་ང་ཚོ་དེ་ང་ཚོས་ད་ཅིག་རྒྱ་གར་ནང་ད་གཞིས་བྱེས་ནང་འབྱོར་བའི་དེ་བོད་མི་ད་སྐྱིད་གྲོང་ཚང་མས་ཀྱི་ཧུར་བརྩོན་བྱས་ནས་ད་ཅིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཆེད་དུ་ཨ་ནི་ང་ཚོས་དེ་རིང་ཨ་ནི་དང་པོ་ཇོ་བོ་རིན་པོ་ཆེ་ལ་ཞལ་ཟས་ཕུལ། ཨ་ནི་དེ་ནས་ན་བཟའ་སྒྲོན། ན་བཟའ་སྒྲོན་ཞུ་བའི་ཞུ་ལ་ཨ་ནི་ཕ་ནས་ཕོ་བྲང་ནས་གཟིམ་སྒོར་མར་བྱོན་ནས་ཕར་གཙུག་ལག་ཁང་དུ་དེ་འདྲ་ཞུས་ནས་འདི་ཨ་ནི་ང་ཚོ་ད་སྐྱིད་གྲོང་རྒན་གཞོན་ཕོ་མོ་གི་བསུ་བ་ཨ་ནི་ཕེབས་བསུའི་བསུ་བ་དེ་ཅིག་གདན་དྲངས་ནས་དེ་འདྲ་ཞིག་ད་ཆ་ཞིག་དེ་འདྲ་ཞུས་པ་རེད། ཨ་ནི་ང་ཚོ་སང་ཉིན་ཆ་མཚོན་ན་ང་ཚོ་ད་སྐྱིད་གྲོང་ཡུལ་གྱི་ནི་ཞོགས་ཀས་ནས་དགོང་དག་བར་ཉིན་རྒྱུན་ནི་ཞལ་ལག་དང་མ་ཎི་དུང་སྒྲུབ་དེ་ནི་རྒྱལ་བ་རིན་པོ་ཆེ་གསོལ་འདེབས་སོགས་འདི་བསགས་ཡས་དང་ཨ་ནི་དེ་ལ་ཅིག་རྒན་གཞོན་ལྔ་ཚོགས་ལ་ནི་ཅིག་སྐུ་འགྱེད་ཅིག་འདི་འདྲ་ཅིག་ད་ང་ཚོའི་འཆར་གཞི་ད་མ་ཡུམ་སྐྱིད་གྲོང་སྐྱིད་སྡུག་དབུས་ཀྱི་འཆར་གཞི་འདི་འདྲ་ཅིག་ད་མདོར་བསྡུས་ཞུ་བ་འདི་འདྲ་རེད། དངུལ་གཞོང་འདི་ད་ཏོ་ལ་356་གསེར་ཚ་དེ་པ་ཞིག་ང་ཚོས་ཕུལ་ཡོད། དེ་ག་ཟེར་ན་བོད་ནང་ལ་ང་ཚོ་པའི་ཉིན་མཚན་དུས་དྲུག་ཏུ་ཇོ་བོ་མདུན་ལ་མཆོད་མེ་རྒྱུན་མ་ཆད་པ་གི་ལམ་སྲོལ་བཟང་པོ། 2015་གི་སྤྱི་ཟླ་7་པའི་གི་ཚེས་17་དང་18་ཉིན་གཉིས་དེ་ལ་ཡང་ང་ཚོ་འགན་འཛིན་ལྷན་ཚོགས་དེ་ཚོགས་རེད། སྐབས་དེ་དུས་ཙམ་པ་ལ་ཡང་གྲོས་གཞི་དོན་ཚན་གསུམ་པའི་གི་གྲོས་ཆོད་ནང་ལོགས་ལ་ཡང་ཐག་གཅོད་བྱུང་བ་གཞིར་བཟུང་གིས་ཨ་ནི་དཔལ་ལྡན་དགའ་ལྡན་ཕོ་བྲང་ཕྱོགས་ལ་ཡང་ཨ་ནི་སྙན་སེང་ཞུས་པའི་ཐོག་ནས་ཨ་ནི་བཀའ་འཁྲོལ་བྱུང་བ་དེ་ལ་ཡང་སྙིང་ཐག་པ་ནས་མ་ཡུམ་སྐྱིད་གྲོང་སྐྱིད་སྡུག་གི་ཨ་ནི་ཅིག་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་ཡས་དང་གནམ་གང་ཉིན་མོ་དེ་ལ་ཡང་ཨ་ནི་ཅིག་གི་སྔ་ཐོག་ཇོ་བོ་སྐུ་མདུན་ལ་ཡང་ཞལ་ཟས་ཕུལ་བ་དང་ན་བཟའ་སྒྲོན་པ། ཉིན་གུང་གི་ཆུ་ཚོད་3་པའི་ཐོག་ལ་ཡང་ཨ་ནི་ཕེབས་བསུའི་གི་བསུ་བ་ཞུས་པ་དང་ཨ་ནི་དེ་ནས་གཙུག་ལག་ཁང་ལ་ཡང་གདན་ཞུས་ཀྱི་ཐོག་ནས་ཨ་ནི་ཅིག་གི་ང་ཚོས་ཨ་ནི་ཅིག་གི་མ་ཡུམ་སྐྱིད་གྲོང་སྐྱིད་སྡུག་ཐུན་མོང་གི་ཨ་ནི་ཅིག་གི་དངུལ་གྱི་ཨ་ནི་མཆོད་ཀོང་ཨ་ནི་ཏོ་ལ་356་བྱས་པ་གསེར་ཚ་ཅན་ཅིག་ཨ་ནི་ཡ་ཨ་ནི་ཇོ་བོ་སྐུ་མདུན་ལ་ཡང་ཕུལ་ཐུབ་པ་བྱུང་ཡོད་རེད། དེ་ནས་ཚེས་པ་1་ལ་ཡ་ཨ་ནི་ཅིག་གི་ད་ལྟ་གྲོས་ཆོད་གཞིར་བཟུང་གིས་ཨ་ནི་རྒན་གཞོན་སྔགས་གསུམ་ལ་ཡ་ཨ་ནི་ཅིག་གི་བསྙེན་བཀུར་དང་ཨ་ནི་འདུས་མང་ཡོངས་ལ་ཡ་ཉིན་གུང་གཟབ་རྒྱས་ཅིག་འདུག་ཟེར་ནས་ཕུལ་ཐུབ་པ་བྱུང་སོང་། སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་ཨ་ནི་མ་ཎི་གི་སྒྲུབ་ཞག་གནང་པ་དང་དེ་ནས་ཚེས་པ་15འི་གི་ཉིན་རྒྱབ་ལ་ཡ་མ་གིའི་ཆོས་རའི་གི་འོག་ལ་ཡ་ཨ་ནི་ཆུ་ཚོད་2་ཙམ་ཅིག་བཞུགས་བྱས་ཨ་ནི་ང་ཚོ་མི་མང་ལ་མཇལ་ཁ་དང་ཨ་ནི་རྡ་རམ་ས་ལ་ས་གནས་ཨ་ནི་ཅིག་གི་སྐྱིད་སྡུག་གི་ཨ་ནི་ཞབས་གཞས་བཞི་ཙམ་ཅིག་ཕུལ་བྱས་ཨ་ནི་དེ་ནས་ཕུལ་བ་དང་ཨ་ནི་གཟིམ་ཆུང་ལ་ཡ་འདུག་སེ་བྱས་ནས་ཨ་ནི་ཕེབས་སྐྱེལ་ཞུས་ཡིན། ཆོས་ཕྱོགས་ཀྱི་ལམ་སྲོལ་འདི་ཨ་ནི་ཅིག་ང་ཚོའི་གི་སྔོན་མ་གི་སྲོལ་རྒྱུན་གྱི་གཞི་བཟུང་གི་ཨ་ནི་དྲུག་པ་ཚེས་བཞི་གི་ཉིན་དེ་ལ་ཡ་འཕགས་པ་ལྷ་ཁང་གི་སྒང་ལ་ཡ་ཨ་ནི་ཅིག་སྐྱིད་གྲོང་ཇོ་བོ་བཞུགས་སའི་སྒང་ལ་ཡ་གནས་ཤར་དང་ནུབ་གཉིས་འདུག་ཅིང་ཆགས་བསྡད་དུས་ཙམ་པ་ལ་ཨ་ནི་དེ་གི་ཨ་ནི་ཅིག་བཤགས་པའི་གི་ཚུལ་དུ་དྲུག་པ་ཚེས་བཞིའི་ཉིན་དེ་ལ་ཡ་ཨ་ནི་ང་ཚོའི་གི་གཞས་སྣ་ཅིག་འདུག་ཅིང་གཟིགས་འབུལ་ཞུ་གི་ཡོད་པའི་གི་ལུགས་སྲོལ་དང་ལམ་སྲོལ་ཅིག་འདུག་ཨ་ནི་དྲུག་པ་ཚེས་བཞིའི་ཉིན་དེ་ལ་ཡ་བྱུང་མ་སོང་། གང་ལ་ཞུས་ན་ཨ་ནི་དྲུག་པ་ཚེས་བཞིའི་སྐབས་དེ་ལ་ཡ་དེ་ལ་ཨ་ནི་ཅིག་ཚོགས་པ་གཞན་ཅིག་གིས་ཨ་ནི་ཅིག་གི་གོ་སྒྲིག་བྱས་བྱས་གནང་ཐུབ་མ་སོང་། ཚེས་པ་15་ལ་འདུག་ཟེར་ནས་ཞུས་པ་ཡིན་ཅེས་ཞུ་ཡས་ཡིན། དེ་ནས་བརྒྱུད་ལམ་འདིའི་ཐོག་ཨ་ནི་ཅིག་གི་ང་ཚོའི་གི་ད་ལོ་སྐབས་བརྒྱད་པའི་གི་ཨ་ནི་ཅིག་གི་ངོས་ནས་ཨ་ནི་མ་ཡུམ་སྐྱིད་གྲོང་སྐྱིད་སྡུག་གི་ཨ་ནི་ཅིག་གི་ལོ་རྒྱུས་ཅིག་འདུག་ཟེར་ནས་ རྩོམ་ཡས་ཀྱི་གྲ་སྒྲིག་འདུག་ཟེར་ནས་ཞུས་བསྡད་ཀྱི་ཡོད། དེའི་ཐོག་ལ་ཡ་ཨ་ནི་གཅིག་གི་ལོ་རྒྱུས་རང་རང་གི་ཨ་ནི་གཅིག་གི་ས་གནས་ཀྱི་ལོ་རྒྱུས་མཁྱེན་ཆུབ་ཨ་ནི་ཡོད་པ་རྣམས་ཀྱིས་དེ་ལ་ཡ་དོ་སྣང་སྤྲད་བྱས་ཨ་ནི་ལོ་རྒྱུས་དེ་འདྲ་ཡོད་པ་ཡིན་ན་ཨ་ནི་ལོ་འདིའི་ནང་ལོགས་ལ་ཡ་ཚང་མས་ཀྱི་ཨ་ནི་འགན་འཁུར་བའི་ཐོག་ནས་ང་ཚོ་ལ་ཡ་དབུས་ལ་འབྲེལ་བ་གནང་བྱས་ཨ་ནི་སོ་སོའི་གི་ལོ་རྒྱུས་དེ་ང་ཚོ་ལ་ཡ་གནང་རོགས་གནང་ཞེས་ནི་འབོད་སྐུལ་ཞུ་ཡས་དང་གཅིག་ཨ་ནི་འདི་ནས་གཙོ་ཆེ་ཤོས་དེ་ཨ་ནི་ང་ཚོ་ཨ་ནི་གཅིག་གི་སྐྱིད་སྡུག་འདི་ཨ་ནི་གཅིག་གི་གཞན་དང་མི་འདྲ་བའི་སྐྱིད་སྡུག་ཨ་ནི་གཅིག་གི་གཟི་བརྗིད་ཅན་ཡིན་པ་ཅིག་དང་ཨ་ནི་ད་ག་ནང་བཞིན་གྱི་སོ་སོའི་ལུང་པ་དེ་མཛེས་སྡུག་ཅིག་ཡིན་པ་ཅིག་ཚང་མས་ཀྱི་མཁྱེན་གསལ་རེད། བྱས་ཙང་ཚང་མས་འདི་ལ་ཡ་ཨ་ནི་ཆིག་སྒྲིལ་གྱི་ནུས་པ་ཅིག་དགོས་ཀྱི་འདུག་ཆིག་སྒྲིལ་གྱི་ནུས་པ་འདིའི་ཐོག་ལ་ཡ་ཨ་ནི་ང་ཚོ་གི་འབྲེལ་ལམ་འདི་དགོས་ཀྱི་འདུག་འབྲེལ་ལམ་འདིའི་ཐོག་ལ་ཡ་ཨ་ནི་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་འཆར་གཞི་ཅིག་སྒྲུབ་དགོས་ཀྱི་ཡོད་རེད། འཆར་གཞི་ཅིག་གི་སྒྲུབ་པ་ལ་ཡ་ཨ་ནི་ང་ཚོ་སྒྲིག་འཛུགས་ཅིག་དགོས་ཀྱི་ཡོད་རེད། སྒྲིག་འཛུགས་འདིའི་ཐོག་ལ་ཡ་ཚང་མས་ཀྱི་ཨ་ནི་ཕྱར་གྲུ་མཉམ་འདེགས་ཀྱི་ལྷག་པར་དུ་ཨ་ནི་དབུས་རྒྱུན་ལས་ཟུར་པ་རྣམས་ཀྱི་ཨ་ནི་བཀའ་དྲིན་ལ་བལྟས་བྱས་ང་ཚོ་སྐབས་བརྒྱད་པ་འདུག་ཆགས་པ་དེ་ལ་ཡ་ཨ་ནི་དབུས་རྒྱུན་ལས་ཟུར་པ་དང་གཞན་ཡང་ས་གནས་ཟུར་པ་ཨ་ནི་ཤེས་ཡོན་ཅན་ཨ་ནི་མི་རབས་གསར་པ་ཚང་མས་ཀྱི་ཨ་ནི་དོ་སྣང་དང་ཆིག་སྒྲིལ་གྱི་ནུས་པ་དེ་སྤུངས་དགོས་དེ་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། དེ་ནས་ཨ་ནི་གཅིག་གི་གཞོན་པ་ཚོ་གིས་ཨ་ནི་དེ་ལ་ཡ་འགན་འཁུར་དགོས་དེ་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། དེ་ནས་ཚང་མས་ཀྱི་འགན་འཁུར་རོགས་གནང་ཞུ་ཡས་ཡིན། འགན་འཁུར་བ་ཡིན་ན་གཙོ་ཆེ་ཤོས་རང་གི་ཁོར་ཡུག་ནས་བཅས་པ་ཅིག་དེ་ནས་ཨ་ནི་སོ་སོའི་གི་རྒྱལ་ཁབ་དེ་ནས་སོ་སོའི་གི་མི་རིགས་དེ་འདྲའི་ཚོ་ལ་ཡ་ཞབས་འདེགས་ཞུ་ཐུབ་པའི་གི་ཨ་ནི་ནུས་པ་ཅིག་འདུག་ཟེར་བསྡད་ཀྱི་ཡོད་རེད། ཨ་ནི་འདི་ནས་ད་དུས་ཚོད་ཞེ་དྲག་མི་འདུག་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་གཅིག་གི་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ཁོང་གི་བཞེད་དོན་ལྷུན་གྱིས་གྲུབ་པ་དང་ཨ་ནི་མ་ཡུམ་སྐྱིད་གྲོང་ལ་ཡ་ཨ་ནི་གཅིག་ཇོ་བོ་རང་བྱོན་ཝ་ཏི་བཟང་པོ་མཆོག་གང་གནས་ཀྱི་བཞུགས་ས་ལ་ཡ་ཨ་ནི་ཞབས་སོར་འཁོད་པའི་སྨོན་འདུན་དང་ཨ་ནི་གཅིག་གི་དེ་ནས་ཨ་ནི་གཅིག་གི་མ་ཡུམ་སྐྱིད་གྲོང་སྐྱིད་སྡུག་དེ་ཚགས་ཚུད་ཡོང་ཡས་ལ་ཨ་ནི་ཚང་མས་ཀྱི་འགན་འཁུར་གནང་རོགས་གནང་ཞེས་ནི་ཨ་ནི་འབོད་སྐུལ་ཞུ་ཡས་དང་རེ་བ་ཞུ་ཡས་དང་ཡིད་ཆེས་ཞུ་ཡས་དང་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་ཞུ།